ཨོ་ཁེ། ཚང་མ་ལ་སྔ་དྲོ་བདེ་ལེགས། Good morning. ཨ་ནི་ང་ཚོ་དེ་ཁ་ལག་ཟ་ག་སླེབས་ཡིན་པ། སྟབས་མ་ལེགས་པ་ཅིག་ཁོ་ཚོ་ནང་ལོགས་ལ་ཁྱི་ཁྲིད་བཅུག་མི་འདུག་རོ། དེ་ནི་ཁོ་རང་རྡོ་སྐྱོན་རོ། ཁྱི་ནི་གཙང་མ་རེད། ང་ཚོ་འདི་མ་འགྲོ་རོ། འདི། ཁྱེད་ཚོ་བའི། Smart, handsome, dashing. ཟེར་རོ། ད་ང་ཚོ་འགྲོ་ཡར་ད། གཞན་པ་དེ་ཁ་ལག་ཟ་འོ་བསམ་སི་ད། མི་འདུག་ད། རོ། འདི་ང་ཚོ་མཉམ་དུ་ལ་ཟླ་བ། ཚེ་ནོ། འདི་ཁོ་ར། མིང་ག་རེ། བུ་གི་བུ་གི་བུ་གི་བུ་གི། ཌུ་བི་ཌུ་བི། ཌུ་བི་ཌུ་བི་ཌུ་བི། བུ་གི་བུ་གི། ད་ང་ཚོ་འདི་ནི་མ་ས་ཆ་གཞན་པ་ཞིག་ལ་འགྲོ་ཡ་རོ། དེ་བ་ད་ཅི་ད། བ་དེ་ལ། དེ་ཡོད། ད་དེ་རིང་གནམ་གཤིས་སྐྱིད་པོ་ཞུ་འདུག་ཨ་མ་མ་མ། ཨོ་ཁེ། ཕྱི་ལོགས་ཅིག་ཐོན་གི་ར། Stop and say hi. ཟ་མི་འདུག་སྟོང་པ་རེད་ཤག་དེ། དེ་ལ་མ་ལེ་རོ་ཞེས། མ་ལེ་རོ་ཅི་ལེ་ཞེས། དེ་དེ། ད་མི་འདུག་ད་སྙིང་རྗེ་ཁྱི་དེ་ཚོ་ལ་འདི་རེད་དོ་དཀོན་མཆོག་གསུམ། ཁྱི་ལ་སྙིང་རྗེ་རེད། ཁྱི་ལ་སྙིང་རྗེ་ལེ་རོ། རྒྱ་གར་ཡ་dog friendly མ་ཞིག་རྒྱ་གར། དོ། ཟ་ཁང་གཉིས་ཀའི་འགྲོ་ཡི་རོ། གཉིས་ཀའི་ལ་ཁྱི་ཨ་ལའུ་མི་འདུག་ད། གར་ཁྱི་དེ་ཚོ་མི་མ་རེད་ལེ། འདི་བི་ལོག་འདི་བྱས་ཀྱི་dog right. Dog right. སྙིང་རྗེ། ད་ང་ཚོ་འདི་ཚེ་རིང་ཡ་ཕྱིན་མ་ཕྱིན་སི་ཊི་ཧར་ཡིན་ས་རེད་ད། ཁྲིད་དེ་སི་མར་སི་ཊི་ལ་ཁྲིད་དེ་སི་ཊི་ཧར་ད་སི་མར་སི་ཊི་འགྲོ། ཆུ་ཚོད་12་རེད། ཆུ་ཚོད་12་པ་གི་ཆུ་ཚོད་2་། ཨོ་ཁེ། ད་ང་ཚོ་དེ་ལན་ཆི་ཟ་ཡིན་ད། འདི་ད་ལྟ་དེ་ལ་རེད། དེ་ལ་ཁྱི་ཁྲིད་ཆོག་མོ་ར་ད་ཟ་ཡ་རེད་ད། དེ་གོང་ས་མཆོག་པར་ག་འདྲ་ཡག་པོ་ཞིག་བརྒྱབ་ཤག་དེ། དེ། Indicator དེ་སྤྲད་ཤག་འགྲོ་ཤག་ཡེས། ད་འདི་ནང་ལ་ད་ཁྱི་ཁྲིད་མ་ཆོག་ལབ་ན་ད་ཟ་ཁང་རྐུབ་བཀྱག་དེ་ཚོ་ཚང་མ་དབོར་ཤག་ཨོ་ད་དབོར་ཡ་རེད་ད། ཨ་ཙམ་ལེ། ཨོ་ཁེ། ད་ང་ཚོ་སླེབས་སོང་ར། ད་འདི་ང་ཚོ་ཁ་ལག་ཟ་ཨ་ནི་ཡ་ཕུ་ཊ་སལ་ཟ་ག་འགྲོ་ཡ་རེད་ར། ཨོ་ཡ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 ོ། ཡ། ཨོ། དེ་སྐུ་ངོ་རིན་པོ་ཆེ་སྐུ་པར་ཡག་པོ་རེད་ཤག A1 Hyderabadi biryani. ཨ་མ་དེ་རིང་གནམ་གཤིས་གྲང་མོ་འདུག་ར། དེ་འདི་རེད་ད། A1 Hyderabadi. ཝའོ། ད་དེ་བི་རི་ཡ་ནི་ག་འདྲ་འདུག་ལྟ་འོང་ཚོ། ཨོ་ཁེ། ད་ང་ཚོ་དེ་ལ་དེ་བི་རི་ཡ་ནི་ཟ་ས་སླེབས་རོ། དེ་ད་ཁྱི་དེ་ཚོ་བསྡད་ས་ག་འདྲ་ཡག་པོ་འདུག་ཧའི་ཌི་བི་ཧའི་ལབ། ཡ་ཡག་པོ་འདུག་ཁྱི་སྙིང་རྗེ། ད་ང་ཚོ་དེ་ལྔ་བྱས་ཡོད་ད། ད་མ་ཊན་བི་རི་ཡ་ནི་ཅི་ཀན་བི་རི་ཡ་ནི་ཆ་ཚང་ཅིག་ལྔ་རོ། དེ་ནི་ཡར་འགྲོ། སྒོར་སྒོ་ང་10་ཟེར། སྒོར་10་ཟེར་ལེ། སྒོ་ང་བདུན་ལྔ་ཡི་སྒོ་ང་བདུན་སྒོ་ང་བདུན་སྒོར་བདུན་ཕར་བླུག་པར་བཏང་སོང་། ཨོ་ཁེ། ཕོ་གསར་ད། ང་ཚོ་སི་ཊེ་རེ་ཊི་ཇི་ག་རེ་ལོས་ཡོད་དེ་རིང་། རྒྱལ་མཚན་བ་ལ་བཞག་ཡ་རེད། གཞན་པ་ཚང་མ་ང་ཚོ་ཨ་ཊེག་འགྲོ་ཡིན། ཨ་ལས་ང་རྒྱལ་མཚན་བཀག་ཡ་རེད། དེ་ནས་ཡར་བཏང་གི་རེད། ང་ཚོ་བླུག་ཡ་རེད་པ། ཁོ་ཚོ་བྲེལ་བྲེལ་བཟོས་རེད། ང་ལ་བྲེལ་བྲེལ་བཟོས་རེད། ང་བེ་གི་དང་འདི་གཉིས་ཀ་དེ་ལ་ཡ་བཞག झुकेगा नहीं. ཨོ་ཁེ། ད་ང་ཚོ་སྒུག་བསྡད་ཡོད་ད། ད་ཅི་ཏ་འདྲ་བོ་ཚང་མ། ཅི་ཏ་དང་ཧའི་ན་འདྲ་བོ་ཚང་མ་སྒུག་བསྡད་ཡོད་ད། ད་ལྟ་རྣམ་པ་ཚོ་དེ་སྐར་མ་5་རིང་ལ་པི་ལེཊ་འདི་མཐོང་སོང་ཨ་ད། ནེག་སི་ཊི་ལྟ་ལོ་སི་ཅུ་ཨེ་ཤན་འདི་ངས་རྣམ་པ་ཚོ་ལ་བསྟན་འོང་། ག་འདྲ་བྱེད་ཀྱི་འདུག་ལྟ་འོ་ལོ། འབར་མགྱོགས་ཁོ་ར། དམག་ཁོ་ར་རྒྱལ། དམག་ཁོ་ར་རྒྱལ་ད་ད། འདི་ཨ་ནི་ཡག་པོ་འདུག་མི་འདུག་ངས་རྣམ་པ་ཚོ་མཇུག་མ་སླེབས་པ་ཡིན་ན། སླེབས་རིན་ཆོག་པ་རེད་ཤག་མ་རེད་ཤག་ངས་ཀྱི་རི་བིའུ་འདི་སྤྲད་འོ་ར། འདི་ཡང་པེཌ་པྲོ་མོ་ཤན་མ་རེད་ད། ཨོ་མིང་ཧའི་དར་བཱད་A1། A1 Hyderabad biryani. ད་འདི་ལམ་ཁ་དེ་ག་ལ་རེད་འདི། ཟམ་པ་ཞིག་འདུག་ཨ། ཟམ་པ་དེ་ཀྲོ་སི་བྱུང་། དྷ་རི་མེ་ལ་འགྲམ་ལ། ཨོ་དྷ་རི་མེ་ལ་འགྲམ་ལ་འདུག་A1 ཧའི་དར་བཱད་འདི། བསྡད་ས་དེ་ཡང་B1་རེད་འདུག་ད། ད་ཁ་ལག་འདི་A1་ཡོད་ན་འགྲིག་དེ་ར། མིན། ཁ་ལག་དང་མ་ཏ་ལབ་རེད་མ་ཤི་ལེ། བསྡད་ས་ད་ག་བ་ཡ་ས་ལ་བསྡད་ལ་འདི་ཡིར་ད། ཁ་ལག་ཡག་པོ་ཡོད་ན་ད། ཅ་ནི་ཅོག་ཏུ་འདུག་ཨ། ཁ་ལག་དཔེ་ཡག་པོ་ཞིམ་པོ་འདུག་ད་རྙིང་པ་ཡིན་འདི་ཡོད། བསྡད་ས་ཡོད་མ་རེད། ས་ལ་བསྡད་ཨ་ཚང་ཁ་སྐོར་རྒྱན་ཟེར་གི་འདུག་ ཤིང་མ་རེད་དེ་ཁོ་རང་གི་རྡོ་དེ་རེད། ཚ། ད་ཇ་ཀེ་ཊི་ཕུད་དགོས་རེད། Refresh. ད་ཇ་ཀེ་ཊི་ཕུད་དགོས་རེད། ཨ་མ་ཆེན་པོ་འདུག་ད་གི་དཀོན་མཆོག་གསུམ། ये कौन सा है? ཨ་མ་གི་མང་པོ་འདུག་ད་གི། ཨ་ལེ་འདི་ཚོ་ད་ཁ་ལག་ཁོང་ཚོ་ཟེར་གི་འདུག་ཚེ་རིང་དང་རྒྱལ་མཚན་ཁོང་གཉིས། ཁ་ལག་ཁོང་ཚོ་ཡག་པོ་ཨ་མ་གི། ཟ་མོ་འདུག་ད་ང་ཡིན་ཆུ་ང་ཡིན་ཆུ་གཅིག་པོ་རེད་དེ། Dieting. ང་ཆུ་གཅིག་གཅིག་རེད་ད་བ། ཨོ་ཧེ་བི་རེད་ཤག་ད་འདི་ཟ་ས་ནས་ཕུཊ་བོལ་བྱེད་རྩེད་དུ་ས་མ་རེད་ད་གི། སྒོ་ང་གཉིས། རྒྱལ་མཚན་ཁོང་གཉིས་ཟེར་ནོ། ཚེ་རིང་དང་ཁོང་གཉིས་ད། Wow. Starter, starter. ཟླ་བ་པར་ལས་སྙན་ཟ། ཡིན་ལ་ཕུཊ་བོལ་དེ་རིང་མ་རྩེ་གི་རེད། ཨེ་ནར་ཇི་རེད་ལ་ཨེ་ནར་ཇི། ཆེན་པོ་འདུག་གི། ཨོ་རེད་འདི་མི་གཉིས་ཟ་ཡ་འདུག་གི། ཚེ་རིང་མི་གཅིག་ལ་ཟ་གི་འདྲ་བོ་ཞུ། འདི་ཕུ་རུཊ་ལེ་རེད། ཞུ་མང་ར་ཞིག་གི་རེད། ཁ་ལ་པེག་ཆེན་པོ་འདུག་ཧབ་སན་དང་ནི། ཝའོ་ཀེ་ཁ་ལག་ ཤ་ད་ཡག་པོ་ཚོས་ཤིག་ད་ངས་ཤ་དེ་བྲོ་བ་གང་འདྲ་འདུག་ལྟ་བ་དང་པོ། སྒོ་ང་བི་ལུ་འདུག Hyderabadi A1 biryani. ངན་པ་འདི་དང་ངན་པ། ཁོང་ཚོ་ཧ་གོ་དང་གྲོགས་པོ་ཆུང་ཆུང་གཉིས་སུ་ཡིན་པ། ད་ཤུ་ཆེ་ས། གྲོགས་པོ་གཉིས་སུ། ང་ནི་ཀ་ལབ་ཌོར་བིཊ་བྱེད་དུ་མ་སོང་། འདི་གི་དེ་ལ་མ་ས་ལ་ཉུང་ཉུང་ཡོད་ལགས་སོ། འདི་བེད་ཤི་མ་འདུག་ཀ་ལབ་ཌོར་ཞིམ་ས། ད་འདི་ཧའི་དར་བཱ་དི་སི་ཊའིལ་ཁ་ལག་ང་ན་སུ་ཡག་པོ་ཤེས་ཆུག་འདུག་གི། ད་འདི་ཧའི་དར་བཱ་དི་མ་ཧའི་དར་བཱ་དི་གང་ལིང་མ་རེད་ད་གི། འདི་འདིར་དེ་ནོར་གླིང་ག་སི་ཊའིལ། ད་རེད། Lemon tea, six piece. ཧ་ར་མི་སི། དེ་ཨ་མ་སྒོ་ང་། ཡ་དེ་དེ་ཡ། ཕུན་ཚོགས་ཕུན་ཚོགས་ཞིག་དེར་ཅི་ཀེན། ཝའོ། हैवी है ये तो दो। स्पेशल। और अंडा बॉयल है ना? बॉयल आ रहा है। हाँ, ये तो, हाँ। ཡ་སྒོ་ང་འདི་ག་ཅིག་ཨོ་ཁེ་ལགས་སོ། ད་དེ་བྲོ་བ་ཞིག་ལྟ་བ་ཞིམ་མདོག་ད་འདུག་འདུག་ལྟ་ར། A1་སྤེ་ཤལ་དེ་ལ་སྒོ་ང་ལིག་རེད་ད། མ་ས་ལ་མང་པོ་ཡོད་པ་ལ་ང་ཁྱིམ་བཅས་སྒོ་ང་། ཚང་མ་དེ་ཚང་མ་དེ་གོ་མི་འདུག་སི། སྐྱུག་མི་འདུག་སྐྱུག་མི་འདུག་ཁྱི་ལ་མཁྲིས་པ་ཡོད་འདྲ་ཟེར་བ། སྒོ་ང་སེ་རི་མ་ཟ་བ་མ་འདྲ་ཟེར། ཁོ་གཉིས་ཀྱི་མཁྲིས་པ་ལ་ཡོད། མཁྲིས་པ་ལ་མ་ཟ། ཡ་མ། ཡ་མ་ཨ། ཡ་མ། ཡ་མ་ལ་མི་འདུག་ཟེར་སྐྱུག་ཡིན་གྱི། After lunch. ཨོ་ཀེ་ཚིག་རྗེས་ཀྱི་ཚོགས་པས། ཟླ་བ་ཁོ་ར་ཞེ་དྲག་ཟ་མ་ཟ་དེ་རིང་ཕོར་ར་ཁོ་ར། དེ། ཝའོ་ད་ཟ་ཚར་ད། ཨོ་ཁེ་ད་ང་ཚོ་སླེབས་སོང་ར། ད་ལྟ་འདི་བཟོ་གྲྭ་གི་འགྲམ་ཁོ་ར་རེད། སྔས་མ་འདི་བྷ་སི་ཀེ་ཊི་རྩེ་ས་རེད། ཨོ་ཁེ་ཨ་ཆར་པ་རྒྱག་ས། ཆར་པ་རྒྱག་ས་དེ། སླེབས་སོང་ར། ང་ཚོ་སླེབས་པ་ད་ཆར་པ་ཤུགས་ཆེར་འགྲོ་སྐད། ད་དེ་གྷ་རའུན་ཌི་ཧང་སང་ཡག་པོ་འདུག་རྣམ་པ་ཚོ། ཡ་ཡོད་ཆེན་པོ་འདུག་ར། དེ་TCV Enterprise Limited། འདི་འདུག་འདི་ངའི་ཁ་བྱང་དང་ཚང་མ་སྦྱིན་བཞག་གོ་ར་རྣམ་པ་ཚོ་ལ། དང་དེ་ཡག་པོ་འདུག Hello. འདི་ཡིག་ཚང་ཡིན་ཟེར། འདུག་ད་འདི་ཡག་པོ་འདུག་ཕྲེཤ་དེ་ག་འདྲ་ཡག་པོ་འདུག་འདི་སྒང་དེ་ལ་ཚང་ཚང་ཞིག་ཀ་བར་སྒར་འདུག་ཝའོ། དེ་འདི་ཕྱི་ལོགས་ལ་ལྕགས་སྒར་བཞག་ནང་ལོགས་ལ་ཇ་ལི་སྒར་བཞག་ད་ཚ་བོ་བཟོས་ཤག་བོར་ཐི་ཊི་རེད་འདུག་ད་བོར་ཐི་ཊི། ད་ངེད་ཀྱི་ཆུ་ཚོད་ལ་ཁོ་རང་ཚོ་སྒོར་མོ་ག་ཚོད་བྱེད་ཀྱི་འདུག་ཆ་ཚང་ཞིག་ངས་ལབ་དགོས་རོ། འདི། རོ། ད་ག་རང་རེད། སོབ་སོབ་རེད་ཤག་ད་ང་ཚོ་ད་ལྟ་དེ་ཕུཊ་བོལ་རྩེ་རོ། ཨ་ནི་ང་ཚོ་དེ་རིང་དགོང་དག་བསྡད་ས་འདི་རི་ཌིམ་ལ་འདུག་ཕྱིན་བསྡད་ཡག་ད། ཝའོ། ག་འདྲ་འདུག་ཕུཊ་བོལ། ཡང་ཨེགས་པེག་བྱེད་མེད་པ་ཆེན་པོ་སུས། ནམ་རྒྱུན་ལས་ཆེ་འདུག་ནམ་རྒྱུན་བེད་ཆེ་རེད། འདི་རེད་ད་དེ། འདི་གོང་འདི་ཆུ་ཚོད་ལ་ག་འདྲ་ག་ཚོད་རེད། ཆུ་གོང་འདི་ག་འདྲ་རེད། ཆུ་ཚོད་ལ་1500་རེད། ཆུ་ཚོད་1500། ལགས་སོ་ལགས་སོ། ཨོ་ཁེ། ལན་མ་རེད། འདི་གོང་འདི་ཆུ་ཚོད་ལ་1500་རེད་བ། 1500་རེད་ཤག་རེད་བ། ཝའོ་དེ། སྐྱིད་པོ་འདུག་ཝའོ། ལགས་སོ། ཨོ་ཁེ། རྣམ་པ་ཚོ་ལ་ཨ་ནི་ངེད་ཀྱིས་ད་ལྟ་འདི་སྟོན་དགོས་རེད་བ། ཕུཊ་སལ་དེ་ཨ་མ་ག་འདྲ་སྐྱིད་པོ་འདུག་ཟེར་ད་ད། གངས་ཆ་དུས་ཆེ་ད་ནམ་དུས་བཞི་རྒྱ་རྩེ་འདུག་ད་དེ། དེ་ཕུན་ཚོགས། ཨ་ཕུན་ཚོགས་གོལ་ཅིག་ཡིན་ད། གོལ་ཅིག་ཡིན་ད། ཀྱེ་ཨོ་སི་ད་ད་ཀྱེ་ད་ད་ཕུན་ཚོགས། བི་རི་ཡ་ནི་འདི་ག་རེ་ཅི་ཀིན་ལོ་ལི་པོབ་ཀྱི་པ་ཝར་འདི། ཡག་པོ་འདུག་དཔེ་ཡག་པོ་འདུག་ཧང་སང་ཡ་འདུག་ར། ཨོ་ན་མ་ས་སི་ད་དེ། New futsal ground. ཧང་སང་ཡ་རེད་ཤག་ད་དེ་ད་དེ་ལ་ད་ཚང་ཁོང་ཚོ་གི་སྒང་འདི་གཡས་གཡོན་ཚང་མ་གློག་བཙུགས་འདུག་གློག་དེ་སྤར་གྱི་རོ། ཨ་ནི་ཡོད་ཡོད་ཚ་བོ་འགྲོ་གི་རེད་ད། ད་ང་ཚོ་སྟབས་མ་ལེགས་པ་ཅིག་ལ་ད་ཅི་བི་རི་ཡ་ནི་ཕུལ་ཕུལ་ཟ་རོ། ཏིས་གྲོད་ཁོག་ཏིས་འདི་རེད་ཤག་ཡིན་ནའི་ད་ཏིས་ཨེག་སར་སའིཛ་རོ། ལུས་སྦྱོང་དེ་བོལ་ཅིག་འདུག་ཨ་མ་འདི་ཡག་པོ་འདུག་འགྲིག་ཤག་ཡ་ཕུན་ཚོགས། ཨོ། ཚ་བོ་འདུག་ཚ་བོ་འདུག་ད་ང་ཚོ་གི་སི་ཊྲའི་ཀར་དེ་འདུག་སི་ཊྲའི་ཀར། སི་ཊྲའི་ཀར་ཁོ་རང་རེད། སི་ནུ་ཆེ། ཨ་ནི་ཁོ་རང་ད་ལྟ་འདི་རེད། ཀོ་ཆ། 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 ཨ་མ་འདི། པ་སི་པ་སི་དེ། ཤུ། ཤུ་ཤུ། ང་ཤུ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 ། ཚ་བོ་ཤུ། འདི། ཀེ། ཀེ་བོལ་གང་བོར་དེ་སི། མི་འདུག་མི་འདུག་འདི། ཝའོ་ཉ་ཉ་ཉ་གོ་ནི་འདུག་གོ་ནི། གའོ་ཤོ་གའོ་ཨེ་ནི་གའོ་ཤོ། Left side. ཁྱོད་ཀྱི་ལེཕ། ངེད་ཀྱི་ལེཕ་ན་ག་ནས་འདི། འོ་འདི་ལེཕ་ལེཕ། ཨ་མ་ཀེ་བོལ་ཁྲག་ཀེ། གནམ་གཤིས་གྲང་མོ་ར་འོང་འདུག་ཅེས། ཨོ་ཁེ། ད་ང་ཚོ་དེ་ད་ཏིས་ཅིག་ཆུ་ཚོད་3པ་ལ་ང་ཚོ་འགོ་བཙུགས་ཡོད་རེད་བ། ཨ་ནི་སྔོན་ལ་ལས་ཏིས་ཤོར་བྱས་ཝོམ་ཨབ་བྱས། ཏིས་ནས་མེཆ་འགོ་བཙུགས་ཡོད་ད། ཐང་སྟེང་ཡོད་ཡོད་ཡག་པོ་འདུག་གི། སོབ་སོབ་རེད། ད་འདི་དྷ་རམ་ས་ལ་ལ་རེད་རོ། དྷ་རམ་ས་ལ་གི་ང་ཚོ་བཟོ་གྲྭ་ཡོད། བཟོ་གྲྭ་ནས་ཆུ་འཛུལ་ས་ཅིག་ཡོད། འོ་འདི་ལ་རེད། ད་ད་ལྟ་དུ་རྣམ་རྒྱལ་གྱི་ཊིམ་ཅིག་བཟོས་ནས་སླེབས་ཀྱི་རེད། ད་ང་ཚོ་བིར་ནས་སླེབས་རོ། ང་ཚོ་ཊིམ་མི་ལྔ་ཡོད། ཨ་ནི་དོན་གྲུབ་ཀྱིས་ཁོ་རང་གི་ད་ལྟ་འདི་ལས་བྱེད་དང་ཁ་ཤས་ཤིག་ཊིམ་བཟོས་ཤག་ང་ཚོ་འདུ་བྱས་ནས་ཏེས་ཆེན་རྩེ་རེད་རོ། སོ་ང་ཚོ་འདི་གི་གོང་འདི་འདི་རེད་ཤག་ད་ཆུ་ཚོད་1ལ་སྒོར་མོ་1500རེད་ཤག་རོ། ཆུ་ཚོད་1ལ་སྒོར་མོ་1500ཡོད་ན་ཨ་ནི་མི་ལྔ་ལྔ་རྩེ་ཡོད་རོ། མི་10འགྲོ་རོ། ཨ་ནི་གོང་ཏག་ཏག་འདྲ་བོ་ཅིག་ཤག་དཔེ་ངས་གཙོ་བོ་དེ་ག་རེ་མཐོང་ཟེར་ན་དཔེ་སྤུས་དག་པོ་བཟོས་ཤག་ཁོང་ཚོ་གིས་རོ། ཅིག་འཕྲལ་སེལ་འདྲ་བོ་མ་ཡིན་པ་རོ། སྤུས་དག་པོ་དཔེ་བཟོས་ཤག་ཆ་ཚང་ཅིག་རྣམ་པ་ཚོ་དེ་གཟིགས་དང་རོ། འདི་ཟུར་ལ་ར་བར་ག་རེ་འདི་ཚོ་བྱས་རོ། ཨ་ནི་ཐོག་ཁ། ཨ་ནི་གློག་ཆ་ཚང་ཟུར་ཆ་ཚང་གློག་འདུག་རོ། ཨ་མ་དཔེ་ཡག་པོ་བཟོས་ཤག་འདུག་དུག་ལོག་བརྗེ་ས་འདི་ལ་འདུག་དུག་ལོག་བརྗེ་ས་ཕར་ཕྱོགས་འདི་ལ་རེད་ཤག་རོ། ཚེ་རིང་འདུག་ཚེ་རིང་། ག་འདྲ་འདུག་གཅིག་ལ་ད། ཨ་མ་ཀྱེ། ག་འདྲ་འདུག་དཔེ་ཡག་པོ་དཔེ་ཡག་པོ་ཐང་སྟེང་ད་དངོས་གནས་ཁོ་རང་། ཐང་སང་ཡ་ད་དེ་ལོ་ཡི་ལས་དེ། དེ་སོབ་སོབ་ཕྱིན་དེ་དེ། འདི། རྐང་པ་འདི་འདི། ད་འདི་རེད་རོ། ཨ་ནི་ང་ཚོ་ད་ལྟའི་ཆ་ལ་ཨ་ནི་བོད་ཁྱིམ་ཊི་སི་ཝི་གི་ཅིག་རེད། ད་གློག་སྤར་སོང་དེ། གློག་སི་ད་དེ་ད་ཆ་ཚང་གློག་ཡོད། ད་ད་ལྟའི་ཆ་ལ་ཁོ་རང་ཚོ་གི་ད་ལྟ་འདི་ལིས་ཕལ་ཆེར་ཕལ་ཆེར་ད་མགྱོགས་པོ་སྤྲད་ཡིན་ས་རེད། ལིས་ཁོང་ཚོ་གི་སྤྲད་བྱས་ནས་ཨ་ནི་དེ་ནི་མ་ཨ་ནི་སྦྱིན་བདག་གཞན་པ་ཆགས་འགྲོ་གི་རེད། ད་ལྟའི་ཆ་ལ་ཊི་སི་ཝི་རང་གི་འདུག་ཉར་གི་འདུག་སོ་ང་ཚོ་ད་ད་ལྟ་དུག་ལོག་བརྗེས། ཨ་ནི་འགོ་བཙུགས་ཡ་ཡིན་ད། ལགས་སོ། མུ་མཐུད་གཟིགས་རོགས་བྱེད། ད་འདི་ཅེན་ཇིང་རུམ་རེད། དུག་ལོག་བརྗེ་ས། འདི་སོ་སོ་སོ་དུག་ལོག་འདི་ནང་བླུག་ཡ་རེད་ད། འདི་རེད། ད་དེ་བཞིན་འགོ་བཙུགས་ཡ་རེད། དུག་ལོག་བརྗེ་རོགས། ཨོ་ཁེ། ད་ང་ཚོ་ད་ལྟ་ཏིས་བྱས་ནས་འགོ་ཚུགས་ཡོད་རོ། ངའི་གློབ་སི་དེ་དོ་ད་ཀི་པར་དེ་ཡར་ད་ཀི་ང་མེད་ན་ཚར་ད། ཊིམ་ནང་ལ་ང་མེད་ན་ཚར་ད། གོལ་འཛུལ་རོ་ཁོང་ཚོ་ཚང་མ། ད་ལྟ་ཏིས་ཟླ་བ་བཞག་བཞག་ཡོད། ཁོ་དེ་ཀི་ཉན་པ་ཞུ་དུ་ད་ཕུན་ཚོགས་ཕུན་ཚོགས་ཡོད་མ་ཉན་པ་ཞུ་དུ་ད་ཀི། དེ་སྐུ་ཆེ་སུ། ཨོ་ཁེ། ད་ང་ཚོ་དེ་བྱས་ནས་དུས་མེཆ་འགོ་བཙུགས་ཡ་རེད་རོ། པར་ཅིག་གི། ད་དེ་དོན་གྲུབ་ཊིམ་ཕར་ཕྱོགས་འདིར་ད། རེད། དོན་གྲུབ། དོན་གྲུབ་ཊིམ། རི་ཌིམ་རི་ཌིམ་ཊིམ་ཁྱི་ལ་ཡོད་ད་རི་ཌིམ། ཊིམ་རི་ཌིམ་ཨེམ་ཊིམ་ཧན་ཊར། ཧན་ཊར་ཁྱེད་འདིར་མིག་སི་མིག་སི་མིག་སི། ཨོ་ཁེ། ད་ང་ཚོ་ད་ཏིས་བྱས་ནས་འགོ་བཙུགས་ཡོད་རེད། རོ། སོབ་སོབ་བྱས་ནས་ཀེམ་ར་འདི་འདི་སེ་འོ་ར། ཨོ་ཁེ། ད་ང་ཚོ་ད་ལྟ་ཧབ་ཊའིམ་ཆགས་སོང་། ཨེ་སྐྱིད་པོ་བྱུང་སོང་ཨ་མ་སོབ་སོབ་ཨ་བྱས་ནས། སྐྱིད་པོ་དཔེ་བྱུང་སོང་ར། དཀའ་ལས་ཁག་པོ་འདུག་ད་གཟུགས་པོ་རྫོགས་ཚར་ཞིག་ད། ཨ་མ། ཟླ་བ་གོལ་10་བླུགས་སོང་། སྐྱིད་པོ་བྱུང་ཟེ། སྐྱིད་པོ་བྱུང་ཟེ། སྐྱིད་པོ་འདུག་ད་ཐང་འདི་དཔེ་ཡག་པོ་འདུག་སོབ་སོབ་བྱས་ནས། ད་ང་ཚ་ད་ངེད་ཀི་པར་བསྡད་བསྡད་ཡིན་པ། ད་དེ་ཚེ་ནོ་ཁོ་རང་བསྡད་རེད་ཀི་པར་ར། རེད་རེད། ཀི་པར་ཡག་ཆགས་པ། ད་ངས་གོལ་10་བླུགས་ད། ཡ། གོལ་10་བླུགས་ཤག་ལོ་10་མ་གཏོགས་མ་བླུགས་ཡང་། ཡང་དེ་ཡག་པོ་མི་འདུག་ཡང་། ཁྱེད་ཚོ་ཚང་གོལ་ལྔ་བླུགས་དེ་སྒོ་ད། ཨོ་ཁེ། ད་སྨུག་པ། ད་དེ་སྨུག་པ། ཨོ་བ་ན་ཡ་དེ་འདྲ། ཨ་ཅེ། ཕོལ། རེཌ་ཀཱཌ་ཕོལ་ཕོལ། ཕོལ་ཕོལ་ཕོལ། དོན་གྲུབ་ཕོལ། ཕོལ། རེཌ་ཀཱཌ་རེཌ་ཀཱཌ། ཕོལ་ཕོལ་ཕོལ། ཨ་མ། ཚ་བོ་འགྲོ་སོང་འགྲོ། ཚ་བོ་འགྲོ་སོང་། ཨེ་སྐྱིད་པོ་འདུག་ད། བ་སུལ་རེད། པེ་ས་བ་སུལ་རེད་དོ། གཟུགས་པོ་ལ་བེད་ཕུལ་ཨེག་སར་སའིཛ། ཨ་ནི་ཅིག་ཨེག་ཊི་བི་ཊི་ཤུགས་ཆེན་པོ་བྱེད་དགོས་རོགས་བྱོས། ནམ་རྒྱུན་བསྡད་བསྡད་པ་རོ། དཔེ་ཡག་པོ་འདུག་རྣམ་པ་ཚོ་ཕེབས་རོགས་བྱེད་རོགས། དེ། ཆར་པ་རྒྱག་ནི་རེད། གངས་རྒྱག་ནི་རེད། ཉི་མ་ཤར་ནི་རེད། འབྲེལ་བ་ཁོ་རང་ཡོད་མ་རེད་ད། དཔེ་ཡག་པོ། ཨའོ། ཨོ་ཁེ། ད་དེ་ང་ཚོ་རི་ཌིམ། Wow. और ठीक। Okay. ये रूम སོབ་སོབ་བྱས་ནས། རུམ་སོབ་སོབ་རེད་ལེ་ང་ཚོ་དེ། ལག་ཤུ་རི། ལག་ཤུ་རི་མེན་འདི་འདི་ཕྱི་ལོགས་འདི་ལ་ཡོད་རེད་ད་ལག་ཤུ་རི། ལག་ཤུ་རི་སྟེང་ངས་འདི་སྒོ་རྣམ་པ་ཚོ་ལ་འདི། དེ། ལག་ཤི་རི་འདི་རེད་ལེ་དེ། ཨ་མ། ག་འདྲ་སྐྱིད་པོ་འདུག 4K་ནང་ལ་ལྟ་བོར་ད། ཝའོ། ཚེ་རིང་། སོབ་སོར་དོ་རུམ། ཤེས་ནས་གང་ཡོང་རེད། Second Saturday. Second Saturday. ད་ང་ཚོ་ཞིག་ཡ་ཝིག་ཨེན་ཌི་རེད། ད་ཝིག་ཨེན་ཌི་ང་ཚོ་ཞིག་གཟའ་མིག་དམར་རེད། ཀྱེ། ཨ་མ་འདི་ནི་མ་ལྟ་དུ་བིའུ། ཕུན་ཚོགས། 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 འདི་ནི་མ་ཕྱི་ལོགས་ལྟ་དུ་བིའུ། ག་འདྲ་ཚ་བོ་འདུག་ཨ་ཆུ་ཨ་ཆུ་ཡ་ཤུ། ཁོ་ན་མ་མ་སོང་ན་འགྲིག་གོ་རེད་ད། དོ། དགོང་དག་དཔེ་སྐྱིད་པོ་མ་འདི་རོ། ཨ་ནི་བིའུ་ལྟ་རོ་ལྷ་ལྷ་བཞིན། དོ། རི་ལེག་སི་བྱེད་ལེ། ད་ང་ཚོ་དེ་སོབ་སོབ་དེ་ཡར་ད། རི་ཌིམ་རེད་ད་རི་ཌིམ། ཨབ་ན་རི་ཌིམ། དོན་གྲུབ་བྷའི། དེ་ལ་ཁོ་ཚོ་འདི་ཡོད་རེད་ད་དེ་ཚང་མ། མའི་ཀྲོ་ཝེབ་འདི་ཁ་ལག་ཚ་བོ་བཟོ་ཡ་བྱེད། ཆུ་ཚ་བོ་བཟོ་ཡ་བྱེད། ཨ་ནི་མེ་གི་རོ་བཟོ་ཡ་ན། ཧ་ཡང་དང་འདི་ཚང་མ་རེ་ཌི་ཡོད་རེད་དོ། ཨོ། ཨོ་དེ། Chicken drumstick, crispy lamb, chicken lollipop, chicken lollipop, lowa, lowa, egg chicken chow mein. Chicken. པོག་ད་ལྟ་ཡོད་རེད་ད་ཇེན་མི་རེད། ཨ་མ་དེ་ཞིམ་པོ་འདུག་གི། ཞིམ་པོ་འདུག། मेरे को देना यार। हाँ। ཁ་ཤས་གློ་བ་ཀྲབ་ཀྲབ་པོ་བཟོས་དང་འདི་གློ་བ་མཐུག་པོ། ཌྲམ་སི་ཊིག། ངོ་དེ་ཟ་མི་བ་ར་ཤ་དང་ལུག་ཤ་དང་། རེད། རྟ་ཤ་དང་ངང་པ་དང་དེ་ཚོ་ཚང་མ་ཡོད་ར་སུད་སི། རྟ་ཤ་ཨ་ལེ། རྟ་གི་ཤ་དེ་ཚོ་ཚང་མ། སེམས་ཅན་ང་མཉམ་དུ་ཆུང་ཆུང་ནས་འབྲེལ་བ་མང་པོ་བྱེད་རྒྱུ་ཟ་ཐུབ་མི་འདུག Pet lover ཡིན། ཆུང་ཆུང་ནས་སེམས་ཅན་ད་ལྟའི་དགའ་བོ་དཔེ་བ། དེ་ཚོ་ཚང་མ་འདི་རེད་དོ། ཡ། འདི་ལོ་ལོ་ཤེས། ཟ་དུས་ཚང་first bite crispy རེད་ཤག་ག་ལེ་ག་ལེ་ག་ལེ་ཇུ་སི་ཤག་ཝའོ། ཨོ་ཁེ་ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན་ལོ། ད་དེ་ད་ལྟ་ད་ཆར་པ་བརྒྱབ་དེ་ད་སང་ཉིན་ཞོགས་ཀས་གངས་རྒྱག་གི་འདུག་མི་འདུག་ལྟ་ཡ་རེད། ད་ད་ལྟ་ང་ཚོ་བསྡད་ས་འདི་ཨ་ནི་རི་ཌིམ་ཧོམ་སི་ཊེ་ལ་རེད་རོ། སོ་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད། ཁོ་རང་ཚོ་གི་ཁ་ལག་ད་གང་ཅི་ཡིན་ནས་གང་ཅི་ཐོག་ལ་རོ། ཨ་ནི་ཡག་ཐག་ཆོད་ཅིག་ཡོད་རེད་ད་རོ། ང་རང་གི་རོགས་པ་རེད། ངོ་ཤེས་པ་རེད་རོ། ཨ་ནི་ཡག་པོ་རེད་ད། སོ་སོ་གི་དངུལ་སྤྲད་པ་ནང་བཞིན་གྱི་ཨ་ནི་ལྷོད་ལྷོད་བྱེད་བསྡད་ཡ་རག་གི་རེད་རོ། ལགས་སོ། ཨ་ནི་འདི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན་རོ། ཨ་ནི་དེ་རིང་ཕུ་ཊ་སལ་འདི་དངོས་གནས་ཧང་སང་ཡ་ཊི་སི་ཝི་གི་དངོས་གནས་ཅིག་གི་པྲོ་པར་རོ། ཨིན་ཝེ་སི་མེན་ཊི་ཡག་ཤོས་འདྲ་ཅིག་དེ་ངས་མཐོང་སོང་རོ། ཨ་ནི་ལོ་གཅིག་གཉིས་ནང་ལོགས་ལ་པེ་ཤག་ཀ་བར་བྱས་ཡིན་ནི། ང་ཚོ་གི་བ་ཕྱུགས་ཀྱི་འོ་མ་བཞོ་གི་ཅོ་འདི་ནང་བཞིན་ཅིག་རེད་བསམ་གྱི་འདུག་རོ། ཕུ་ཊ་སལ་འདི། ལགས་སོ། ཨ་ནི་དཔེ་སྐྱིད་པོ་བྱུང་སོང་རོ། ཨ་ནི་ང་ཚོ་ཧན་ཊར་གེང་ཚང་མ་ད་ཨ་བུ་ཡོད་མ་རེད་ད། ཨ་བུ་ལེ་གཉིས་ད་ཡོད་འགྲོ་ད། ཨ་བུ་རྡོ་རྗེ་གདན་ལ་ཡོད་རེད་ཡ། ལེ་གཉིས་ད་ཡོད་འགྲོ་ཤི་རོ། ཡིན་ནའི་ལེ་ད་ག་ལ་བར་ད་ལེ་ར་ཡ་མ་ར་ག་ཡ་མ་ར་ད། ནེག་སི་ཊའིམ་ཁྱོད་ལི་ར་ཡང་མགོ་ནས་འགྲོ་གང་ཟེར་རོ། ཨ་ནི་ངའི་ཨ་བུ་ལ་ཉེ་ཚན་ཡིན་རོ། ཁྱོད་རྡོ་རྗེ་གདན་ལ་ཁོ་རྡོ་རྗེ་གདན་ཐེངས་མ་དང་པོར། ཁྱོད་རྡོ་རྗེ་གདན་ལ་འགྲོ་འགྲོ་རོ། ཨ་དེ་བིར་ལ་ལོ་20་རྗེས་ནས་གངས་རྒྱག་ཟེར་ཡ་བ་ཉེ་ཚན་ཡིན་པ། ད་ག་ས་ད་ང་ཚོ་རོགས་པ་ནང་ལོགས་ཕར་ཚུར་ཏིས་ཉེ་ཚན་ཡ་དེ་ཚོ་ཡོད་རོ་རོ། ལགས་སོ། ཨ་ནི་མཐའ་མ་དེ་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། ཨ་ནི་བོད་ཀྱི་དོན་དུ་མགྱོགས་ནས་མྱུར་དུ་གསལ་སྟོན་ཨ་ནི་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཨ་ནི་རྣམ་པ་ཚོ་ཚང་མ་གང་བ་ཞིག་ལྕགས་པོ་ཞུ་རོགས་བྱེད་རོ། ཨ་ནི་ཟླ་བ་ང་གཉིས་དེར་རུམ་མེ་ཊི་རེད། སོབ་སོབ་བྱེད་ཉེ་རེད། ལགས་སོ། ཨ་ནི་སང་ཉིན་ཞོགས་ཀས་ཐུག་རོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ཡ་ཨོ་ཁེ།